གསུམ་དང་སྤྱང་ཀི་གཉིས། དེ་ནས་ཕག་པ་ཨ་མ་ཞིག་ཡོད་རེད། ཕག་པ་ཆེ་ཤོས། ཕག་པ་འབྲིང་བ། ཕག་པ་ཆུང་ཤོས། དེ་ནས་ཕག་པ་ཨ་མ། དེ་ནས་སྤྱང་ཀིའི་པཱ་ལགས། དེ་ནས་སྤྱང་ཀིའི་སྤུ་གུ། སྔོན་མ་སྔོན་མ་ཉི་མ་ཞིག་ཕག་པ་གསུམ་གྱི་ཨ་མ་ཧ་ཅང་ནད་པ་རེད། ཕག་པ་ཨ་མས་ཕྲུ་གུ་གསུམ་ལ་ཁྱེད་རང་ཚོས་རྗེས་མ་སོ་སོ་སོའི་ཁང་པ་ཞིག་བཙུགས་དགོས་རེད་ཞེས་གསུངས་པ་རེད། ཕག་པ་གསུམ་སེམས་པ་སྐྱོ་ནས་ཧ་ཅང་ངུ་བ་རེད། དེ་ནས་ཕག་པ་ཨ་མ་ཧ་ཅང་ནད་པ་སོང་ཙང་གྲོངས་འགྲོ་བ་རེད། ཕག་པ་གསུམ་ཧ་ཅང་སེམས་པ་སྐྱོ་ནས། དེ་ནས་ཉི་མ་གཅིག་ཕག་པ་ཆེ་ཤོས་ཀྱིས་ཕག་པ་ཆུང་བ་གཉིས་ལ་ལབ་པ་རེད། ད་རིང་ནས་བྱས་ང་རང་ཚོས་སོ་སོ་སོའི་ཁང་པ་ཞིག་རྒྱག་དགོས་ཞེས་གསུངས་པ་རེད། ཕག་པ་ཆེ་བ་གིས་རྡོ་གི་ཁང་པ་ཞིག་བཙུགས་པ་རེད། ཕག་པ་འབྲིང་བ་གིས་ཤིང་ཁང་པ་ཞིག་བཙུགས་པ་རེད། དེ་ནས་ཕག་པ་ཆུང་ཤོས་འདི་ཧ་ཅང་ལེ་ལོ་ཡོད་ཙང་རྩྭ་ཁང་པ་ཞིག་བཙུགས་པ་རེད། དེ་ནས་ཉི་མ་གཅིག་སྤྱང་ཀིའི་པཱ་ལགས་ཤིག་དང་ཕྲུ་གུ་ཞིག་སླེབས་པ་རེད། སྤྱང་ཀིའི་པཱ་ལགས་དང་ཕྲུ་གུ་གཉིས་གྲོད་ཁོག་ཧ་ཅང་ལྟོགས་ཡོད་ཙང་ཕག་པ་ཆུང་ཤོས་ཀྱི་ཁང་པ་འགྲམ་ལ་འགྲོ་བ་རེད། ཁོ་གཉིས་ཀྱིས་ཕུ་ཤུགས་ཆེན་པོ་ཞིག་བརྒྱབ་པ་རེད། དེ་ནས་ཁོང་གི་ཁང་པ་ལུག་ཙང་ཁོ་མགྱོགས་པོ་མགྱོགས་པོ་ཕག་པ་འབྲིང་བ་གི་ཁང་པ་ནང་བྲོས་འགྲོ་བ་རེད། དེ་ནས་ཁོ་རང་གཉིས་སྤྱང་ཀི་སླེབས་ཡོད་ཙང་ཧ་གོ་ཡོད་ཙང་ཧ་ཅང་ཞེད་ནས་སྤྱང་ཀི་གཉིས་ཀྱིས་ཡང་བསྐྱར་ཕུ་ཞིག་བརྒྱབ་པ་རེད། ཁང་པ་དེ་ཡང་སྒོ་ནས་ལུག་ནས་ཕག་པ་ཆེ་ཤོས་ཀྱི་ནང་ལ་བྲོས་འགྲོ་བ་རེད། དེ་ནས་སྤྱང་ཀི་གཉིས་ཀྱིས་ཕུ་ཐེངས་མ་གཅིག་བརྒྱབ། ཐེངས་མ་གཉིས་བརྒྱབ། ཐེངས་མ་གསུམ་བརྒྱབ། ཐེངས་མ་ག་ཚོད་བརྒྱབ་ནས་མ་འགྲོ་ཀྱང་མ་འགྲོ་དུས་སྤྱང་ཀི་གཉིས་ཀྱིས་ཁོ་ཚོ་གཅིག་ཁང་པ་གི་སྒང་ལ་འཛེག་ཡག་གི་ཐབས་ཤེས་བྱས་པ་རེད། དེ་ནས་ཕག་པ་གསུམ་གྱིས་ཁོ་ཚོ་གཉིས་འཛེག་ཡོད་ཧ་གོ་ཙང་མེ་ཤུགས་ཆེན་པོ་ཞིག་བཏང་བ་རེད། མེ་བཏང་ཚར་བའི་རྗེས་ལ་སྤྱང་ཀི་གཉིས་ཀྱིས་སྒང་ལ་འཛེགས་ནས་ཁོ་རང་གཉིས་མེ་སྒང་ལ་འཛེགས་པ་རེད། ཁོ་རང་གཉིས་མེ་སྒང་ལ་འཛེགས་ནས་གཞུག་གུ་མེ་བསྲེགས་ནས་ལམ་སང་བྲོས་འགྲོ་བ་རེད།